ད་ང་འདིའི་མཚམས་དེ་ལ་བཤད་སྒྲུབ་སྐོར་དེ་ཏོག་ཙམ་བཤད་དགོས་མེད་འགྲོ་སོང་། ད་བཤད་སྒྲུབ་སྐོར་དེ་རི་བོ་དགེ་ལྡན་པའི་གི་ལྟ་གྲུབ་ཀྱི་ལུགས་ལ་དབུ་མ་ཐལ་འགྱུར་བའི་གི་ལུགས་ཀྱི་བཤད་སྒྲུབ་ངོས་འཛིན་བཟོ་སྟངས་དེ། ད་ཧ་ཅང་གི་ཡང་ཅིག་གནད་འགག་གལ་ཆེན་པོ་ནང་ལ་གལ་ཆེ་ཐེ་ཆེ་ཅིག་ལ་ངོས་འཛིན་བཟོ་གི་ཡོད། དེ་བཟོ་བཟོ་གི་རེད་བ། སྤྱིར་བཏང་གི་བརྗོད་བྱ་ཆ་ནས་ཡང་ཤེས་བྱའི་སྒྲིབ་པ་སེལ་དེ་བཞིན་དེ་ངོས་འཛིན་ཡ་དང་ཤེས་བྱའི་སྒྲིབ་པ་སེལ་བྱེད་དེ་ཇི་ལྟར་བཀོད་ལུགས་བཀོད་སྟངས་དེ་མངོན་པར་རྫོགས་པར་སངས་རྒྱས་པ་ལ་ནི་ཧ་ཅང་གི་ཅིག་མེད་དུ་མི་རུང་བ་ཞིག་ཆགས་བསྡད་ཡོད་རེད་བ། དེ་དཔེ་གལ་ཆེན་པོ་རེད་འགའ། ཁོ་རང་ངོས་ཆ་ནས་སྐད་ཆ་བཤད་ན། དེ་འདྲ་ཡིན་ཙང་ད་བཤད་སྒྲུབ་ཟེར་དེ་བཞིན་དེ་ག་འདྲ་ཞིག་བཞག་གི་ཡིན་མིན། བཤད་སྒྲུབ་ཟེར་བཞིན་དེ་སྤོང་སྟངས་ཅི་འདྲ་ཞིག་སྤོང་གི་ཡིན་མིན་སྐོར་དེ་ད་རྗེ་བླ་མའི་གི་ཅིག་ཐལ་འགྱུར་བའི་ལྟ་གྲུབ་དང་འབྲེལ་བའི་ཐུན་མོང་མ་ཡིན་པའི་གི་ལུགས་སྲོལ་ཅིག་བཤད་རེད་བ། ཐལ་འགྱུར་བའི་དཀའ་གནད་བརྒྱད་ཟེར་དེ་བཞིན་ནང་ལོགས་ན་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་ཟེར་དེ་སྐད་ཆ་དེ་རེད། དེ་དཀའ་གནད་བརྒྱད་ཟེར་དེ་བཞིན་ནང་གཅིག་ཆགས་ནས། ཆོས་ཀྱི་བདག་འཛིན་དེ་བཤད་སྒྲུབ་མ་རེད་ད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་རེད་ད་ཟེར་དེ་ཡ་དེ་དཀའ་གནད་བརྒྱད་ཀྱི་ནང་གཅིག་བརྩི་འདུག་ཨ། ད་ཆོས་ཀྱི་བདག་འཛིན་དེ་བཤད་སྒྲུབ་མ་རེད་ཉོན་སྒྲིབ་རེད་ད་ཟེར་དེ་ངེས་དེ་རྗེ་བླ་མ་ཉག་གཅིག་རེད། མ་གཏོགས་ས་སྐྱ་རྙིང་མ་བཀའ་བརྒྱུད་ཡོངས་སུ་རྫོགས་པའི་གི་ཆོས་ཀྱི་བདག་འཛིན་བཤད་སྒྲུབ་རེད་ཟེར་ལབ་ཡོད། ད་ང་ཚོ་ཆོས་ཀྱི་བདག་མེད་བཤད་སྒྲུབ་མ་ཆོས་ཀྱི་བདག་འཛིན་བཤད་སྒྲུབ་མ་རེད་ཆོས་ཀྱི་བདག་འཛིན་ཉོན་སྒྲིབ་རེད་ཟེར་ནས་ད་ཁུངས་བཤད་དགོས་ཀྱི་རེད་བ། རེད་བ། དེ་ལ་ད་ལྟའི་གི་ཁུངས་འགྲེལ་བཤད་ཀྱི་རིགས་པའི་ནང་ནས་བཤད་ཐུབ་དགོས་ཀྱི་རེད་བ། ད་དེ་ག་འདྲ་རེད་བཤད་དགོས་ཀྱི་རེད། རེད་བ། ཆོས་རྗེ་གཞན་པའི་སྐད་ཆ་བཏང་ན་དེར་གོ་ཅི་ཕྱི་ནས་མི་འདི་སོང་འདུག་ད། ཕའི་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྡེ་ཅི། སྟོན་པ་བཅོམ་ལྡན་འདས་ཀྱི་མདོ་རྒྱ་གར་མཁས་པའི་གི་ལེགས་བཤད་ཀྱི་མདོ་སྡེ་ཅི། སྔོན་ཆད་ཡོངས་སུ་གྲགས་ཟེར་ལས་པའི་ཕྱི་རོལ་ཏུ་ཕྱིན་ཚར་ངེས། དེ་འདྲའི་གི་ཁྱད་མཚར་ཞིག་འདི་ཚོགས་ཀྱི་ཡོད་རེད། དེར་བཀག་པ་མང་པོ་རྒྱག་ཡོད་རེད་ད། རེད་བ། དེ་འདྲ་ཡིན་ཙང་ད་རི་བོ་དགེ་ལྡན་པའི་གི་ལྟ་གྲུབ་འཛིན་མཁན་གྱི་ངོས་ནས་སྐད་ཆ་བཤད་ན་ད་དེ་ལ་དངོས་གནས་དྲང་གནས་ཟེར་དགོས་པའི་ཁུངས་འདི་འདྲ་འདི་འདྲ་རེད་ད། དེ་ཡིན་པའི་གི་རྣམ་གཞག་གི་རིགས་པའི་རྣམ་གཞག་འདི་འདྲ་ཞིག་ཏུ་རེད་བྲི་གི་ཡོད་རེད་ད་ཟེར་ན་ལུང་རིགས་གཉིས་ཀྱི་སྟེང་ནས་ལན་དཔྱིས་ཕྱིན་པ་ཞིག་བལྟ་དགོས་རེད་བ། ལན་དཔྱིས་ཕྱིན་པ་ཞིག་བལྟ་རྒྱུ་མེད་ན། ཨ་ནི་ཁོ་ཚོ་གི་བཤད་སྟངས་ནང་བཞིན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་རི་བོ་དགེ་ལྡན་པའི་གི་ལྟ་གྲུབ་འཛིན་མཁན་གྱི་ངོས་ནས་སྐད་ཆ་བཤད་ན་དེའི་ཁུངས་བཤད་ར་སྤྲོད་བཟོ་གི་ཡིན་ཏེ་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཚོགས་ཡོད། རེད་བ། ཚོགས་དགོས་ཡག་གི་གཅིག་དེ། གཙོ་བོ་དེ་སངས་རྒྱས་པ་ལ་མེད་དུ་མི་རུང་བའི་ཆ་རྐྱེན་གཅིག་ཆགས་ཀྱི་ཡོད། གཉིས་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་དཀའ་གནད་གཅིག་གི་ནང་གཅིག་ཆགས་ཀྱི་ཡོད། གསུམ་པ་དེ་རི་བོ་དགེ་ལྡན་པའི་གི་ཐུན་མོང་མ་ཡིན་པའི་རྗེ་བླ་མའི་ཤིང་རྟའི་སྲོལ་ཞིག་ཆེ་གཅིག་གཅིག་ཆགས་ཀྱི་ཡོད། རེད་བ། དེ་དག་ལ་བརྟེན་ནས་ཁོ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་གལ་ཆེན་པོ་ཆགས་ཡིན་ཙང་ད་ང་རང་ནས་ང་རང་ནང་བཞིན་ཆགས་བྱས་ན་ད་དེའི་སྐོར་ལ་ལོ་མང་པོའི་རིང་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས་ཉམས་ཞིབ་བྱས་ཡིན། ད་ལྟའི་གནས་སྐབས་སུ་དེའི་སྐོར་ལ་སོ་སོ་ལ་གང་ལ་གང་འཚམ་ཞིག་ད་སོ་སོ་ལ་མེད་འགྲོ་བསམ་བསམ་ན་བཞག་འདུག་ཐག་ཆད་པའི་སྡེ་ཚན་ཞིག་ཏུ་ཁ་བོ་རེད་དེ། དེ་སྐོར་ལ་སོ་སོ་གི་བསམ་བློ་གཏོང་ན་གང་ལ་གང་འཚམ་ཞིག་ར་སྤྲོད་ཐུབ་ཀྱི་ཡིན་ངེས་ན་ཞིག་འདུག་བ་དེ། རེད་བ། ད་ངས་དོན་ཚན་དང་པོ་དེ། ད་དེ་མཐར་གཏུགས་ན། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ། དམིགས་ཡུལ་ཆོས་དང་གང་ཟག་གི་ཁྱད་པར་ཕྱེ་བ་མ་གཏོགས་དགག་བྱ་ལ། འཛིན་ཚུལ་ལ་ཅི་ཡང་ཁྱད་པར་མེད་པ་དེ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་རྟོགས་གཞི་ཆོས་དང་གང་ཟག་གི་ཁྱད་པར་ཕྱེ་བ་མ་གཏོགས་དགག་བྱ་ལ་ཏིལ་འབྲུ་ཙམ་ཡང་ཁྱད་པར་མེད་པ་ཤེས་དགོས་ཡ་དེ་ད་འགག་རྩ་དེ་ཐུག་རེད་ད། རེད་བ། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ། དེ་རྟོགས་གཞི་ཆོས་ཀྱི་ཆོས་དང་གང་ཟག་གི་དབྱེ་བ་མ་གཏོགས་དགག་བྱ་ལ་ཕྲ་རགས་ཅི་ཡང་མེད་པ་ཞིག་དང་བདག་འཛིན་གཉིས་པོ་དེ་དམིགས་ཡུལ་ཆོས་དང་གང་ཟག་གི་ཁྱད་པར་མ་གཏོགས་དགག་བྱ་འཛིན་ཚུལ་ལ་ཅི་ཡང་ཁྱད་པར་མེད་མཁན་ཆགས་སོང་ན་ཨ་ནི། ཆོས་ཀྱི་བདག་འཛིན་ཉོན་སྒྲིབ་མ་ཤེས་སྒྲིབ་མ་ཡིན་པ་ཉོན་སྒྲིབ་ཡིན་པ་དེ་བདེ་བླག་ཏུ་གྲུབ་ཚར། རེད་བ། དེ་གྲུབ་ས་གཙོ་བོ་དེ་ཐུག་དེ་དེ་ཡིན་ཙང་ངས་ཁ་ཉིན་སྔོན་མ་ལ་ཅིག་བཤད་བཤད་ཚར་དེ། རེད་བ། དེ་རེད། ད་དེའི་སྐབས་སུ་བདག་མེད་གཉིས་པོ་དེ་རྟོགས་གཞི་གི་འཇལ་བ་མ་གཏོགས་དགག་བྱ་ལ་ཅི་ཡང་ཁྱད་པར་མེད་པ། བདག་འཛིན་གཉིས་པོ་དེ་དམིགས་ཡུལ་གྱི་འཇལ་བ་མ་གཏོགས་འཛིན་ཚུལ་ལ་ཅི་ཡང་ཁྱད་པར་མེད་པ་དེ་རིག་པ་རྣོ་ཤོས་དེ་རིག་པ་ཟབ་ཤོས་དེ། ད་དཔལ་ལྡན་ཟླ་བ་གྲགས་པའི་བཞི་བརྒྱ་པའི་གི་འགྲེལ་བ་དེ་རེད་ཤག་གསུངས་ཡོད། ད་ང་རང་། ད་དེ་ལ་རིག་པའི་གི་སྒྲ་གི་རིགས་ལ་རིག་པ་ཟབ་ཤོས་དེ། རིག་པ་རྣོ་ཤོས་དེ། ད་ དཔལ་ལྡན་ཟླ་བ་གྲགས་པའི་བཞི་བརྒྱ་པ་ལ་གསུངས་པའི་རིགས་པ་དེ། དེའི་རིགས་པ་དེ་རེད་ཤག་ངས་ང་རང་གི་ད། དེའི་སྐོར་ལ་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལ་དེ་རེད་ཤག་གསུངས་གི། དེ་རྗེ་བླ་མས་ཀྱང་བཞི་བརྒྱ་པའི་འགྲེལ་བའི་རིགས་པ་དེ་རྩ་ཆེན་པོ་བཏོན་ནས། རྗེ་བླ་མའི་ལྟ་བའི་ལེགས་བཤད་ནང་ལ་ཡང་ནས་ཡང་དུ་རིགས་པ་དེ་ཚིག་ལུང་འདྲེན་རྒྱག་ཡ། ང་རང་ཉིད་ནས་ཀྱང་དེའི་སྐབས་སུ་རིགས་པ་དེ་དཔེ་ཟབ་མོ་ཞིག་རེད་ཤག་གསུངས་ཤིང་། དེ་འདྲ་ཡིན་ཙང་ཨ་ལས་ད་དང་པོ་ཨ་ལས། འཕགས་པ་ལྷ་ཡི་བཞི་བརྒྱ་པ་དང་མར་སྦྲེལ་ནས་ང་ཚོས་བཤད་དགོས་ཏེ། ད་འཕགས་པ་ལྷ་ཡི་བཞི་བརྒྱ་པའི་ནང་ལ་ཅི་གསུངས་ཡོད་ད། ཞི་སྒོ་གཉིས་པ་མེད་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཅིང་། སངས་རྒྱས་སྐུ་གཅིག་ཡིད་གཅིག་ལ། བདག་མེད་ཅེས་ནི་བྱ་བ་བྱེད་ཟེར་དེ་དབུ་མ་བཞི་བརྒྱ་པའི་ཚིག་རེད། རེད་བ། ད་དེ་དབུ་མ་བཞི་བརྒྱ་པ་དེ་ཧ་ཅང་གི་འདང་ཆེན་པོ་རྒྱག་འདུག་སྤྱིར་བཏང་དངོས་གནས་དྲང་གནས་བྱས་ཏེ། དེ་འཕགས་པ་ལྷ་དེ་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཞེད་སྒོ་དྲི་མ་མེད་པ་འཛིན་ངེས་ཀྱི་འགྲན་ཟླ་དང་བྲལ་བ་རྨད་དུ་བྱུང་བ་རེད་བ། དེ་འདྲ་ཡིན་ཙང་དབུ་མ་ཐལ་རང་སྐད་ཅིག་གི་མགོན་པོ་ཀླུ་སྒྲུབ་དང་འདྲ་བ། གཉིས་སུ་མེད་པ་ཞིག་གི་ཡིད་ཆེས་གནང་གི་ཡོད་རེད་བ། ཡུལ་ཕྱི་མའི་དབུ་མ་པ་ཟེར་གི་འདུག་ཀླུ་སྒྲུབ་ཡབ་སྲས། བྱས་ཙང་ཀླུ་སྒྲུབ་གཉིས་པ་ལྟ་བུ་ཞིག་ངོས་འཛིན་བཟོ་གི་ཡོད་རེད་འཕགས་པ་ལྷ་དེ། དེ་གསལ་བོ་གསལ་ཤོས་དང་འཕགས་པ་ལྷ་ཡི་གི་དབུ་མ་བཞི་བརྒྱ་པ་འདིའི་གི་འཕགས་པ་ལྷ་གི་གསུང་དེ་ཅི་ཅི་ལྟ་དེ་དངོས་གནས་དྲང་གནས་ཟེར་དེ་གི་ལེགས་བཤད་རྨད་དུ་བྱུང་བ་དྲི་མ་འགའ། བྱས་ཙང་ད་ལྟ་དེ་ཡང་འཕགས་པ་ལྷ་དེ་གི་དེ་ཚིག་དེ། ཧ་ཅང་གི་གལ་ཆེན་པོ་ནུས་པ་ཆེན་པོ་སྤྲང་ཡིག་གི་གསུང་དེ་ངས་ཞི་སྒོ་གཉིས་པ་མེད་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཅིང་། སངས་རྒྱས་སྐུ་གཅིག་ཡིད་གཅིག་ལ། བདག་མེད་ཅེས་ནི་བྱ་བ་བྱེད་ཅེས་ཚིག་དེ་ཤིན་ཏུ་ནས་ཚིག་ནུས་པ་ཆེན་པོ་སྤྲང་ཡིག་གི་གསུང་དེ། དེ་ག་རེ་གསུངས་པ་རེད། ཞི་སྒོ་གཉིས་པ་མེད་པ་དང་ཟེར་ན། ཉན་ཐོས་དང་ཉན་ཐོས་བྱང་ཆུབ་རང་སངས་རྒྱས་ཀྱི་བྱང་ཆུབ། ཨ་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་ཟེར་ན་ཐེག་པ་ཆེ་ཆུང་གསུམ་ལ་བྱང་ཆུབ་མ་འདྲ་བ་གསུམ་ཡོད་རེད་བ། ཐེག་པ་ཆེ་ཆུང་གསུམ་ལ་བྱང་ཆུབ་མ་འདྲ་བ་གསུམ་ཡོད་རེད་དེ། བྱང་ཆུབ་གསུམ་པོ་ཐམས་ཅད་ཀྱི་གི་ལྟ་བ་ལ་གཅིག་མ་གཏོགས་གཉིས་ཡོད་མ་རེད་ཟེར་ལ། ཞི་སྒོ་གཉིས་པ་མེད་པ་དང་ཟེར། ཞི་བའི་ཐེག་པ་ཆེ་ཆུང་གི་རེད་བ། ཞི་བ་མྱང་འདས་མ་འདྲ་བ་གསུམ་དེ་ཐམས་ཅད་ཀྱི་གི་ལྟ་བ་ལ་ལྟ་བ་ལ་གཅིག་མ་གཏོགས་གཉིས་ཟེར་ཡོད་ཤེས་མ་རེད་ལ། ཞི་སྒོ་གཉིས་པ་མེད་པ་དང་ཟེར་ལ། གོ་གི་འདུག་ཨ། ཨ་ནི་ལྟ་བ་ངན་རྣམས་འཇིག་བྱེད་ཅིང་ཟེར་ལ། ཐེག་པ་སོ་སོའི་གི་བྱང་ཆུབ་གསུམ་པོ་ཐམས་ཅད་ཀྱི་གི་ལྟ་བའི་གི་ལྟ་བ་དེ་ལ་གཅིག་མ་གཏོགས་གཉིས་ཟེར་བཞག་ཤེས་ཡ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ལྟ་བ་ངན་རྣམས་འཇིག་བྱེད་ཅིང་། ཐེག་པ་ཆེ་ཆུང་ཡོངས་སུ་རྫོགས་པའི་གི་སྤང་བྱ་གི་ཨ་ནི་མཚན་མ་ཡེ་ཤེས་ཀྱི་ལྟ་བ་མར་འཇིག་པ་བྱེད་མཁན་གྱི་གཉེན་པོ་ཡེ་ཤེས་གཅིག་རེད་ཟེར། རེད་བ། དེ་འདྲ་ཡིན་ཙང་སངས་རྒྱས་སྐུ་གཅིག་ཡིད་གཅིག་ལ་ཟེར། དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ཀྱི་ཐེག་པ་ཆེ་ཆུང་གི་ཀུན་གྱི་མེད་དུ་མི་རུང་བའི་གི་ཨ་ནི་ཅིག་ཉམས་ལེན་གནང་ས་གི་ཡིད་ཆེས་ཡ་དེ། ག་འདི་རེད་ཟེར་ན་བདག་མེད་ཅེས་ནི་བྱ་བ་བྱེད་ཟེར་ལ་རེད་བ། བྱས་ཙང་ང་དེ་གི་འཕགས་པ་ལྷ་ཡི་གི་དེ་འདྲའི་དབུ་མ་བཞི་བརྒྱ་པའི་ཚིག་དེ་གི་ཐེག་པ་ཆེ་ཆུང་གསུམ་ལ་དགག་བྱའི་ལྟ་བ་ལ་དམན་ཆུང་མེད་པ། ལྟ་བ་གཅིག་གཅིག་ཡིན་པ། གཅིག་གཅིག་ཡིན་པ། ཐེག་པ་ཆེ་ཆུང་གསུམ་པོ་དེ་གི་བདེན་འཛིན་གྱི་རྣམ་རྟོག་མ་རིག་པ་དྲུངས་འབྱིན་བྱེད་ཀྱི་ལྟ་བ་དེ་གཅིག་གཅིག་ཡིན་པ། དེ་འདྲ་ཡིན་ཙང་བདེན་མེད་རྟོགས་པའི་ལྟ་བ་དེ། ཐེག་པ་ཆེ་ཆུང་གི་རིགས་ཅན་ཡོངས་སུ་རྫོགས་པའི་གི་མེད་དུ་མི་རུང་བའི་དགག་བྱའི་གི་གཙོ་བོ་ཡིན་པ་དེ་དེ་བཤད་འདུག་དེ་འདྲ་ཡིན་ཙང་ང་དེའི་མཚམས་དེ་ལ་ང་ཚོ་སྙིང་སྟོབས་ཀྱི་ཉོན་མོངས་ཤེས་བྱ་ལམ་སེལ་གྱི་ཉམས་བྱེད་ལམ་མ་གསལ་རིག་དེ་རྒྱལ་སྲས་རྣམས་ཀྱིས་དག་པ་དེ་སངས་རྒྱས་རྣམས་ཀྱིས་ཇི་ལྟ་བ་ཟེར་ན་ཐེག་པ་ཆེ་ཆུང་གསུམ་ལ་དགག་བྱའི་ལྟ་བ་ལ་དམན་ཆུང་སྤང་བྱའི་སྒྲིབ་པ་ལ་མ་འདྲ་བ་དེ་ལ་བརྟེན་ནས་བྱང་ཆུབ་མ་འདྲ་བ་ཟེར་ཡ་དེ་གི་ལྡོག་ཟླ་ཏག་ཏག་ན་ཅིག་ཆགས་ཀྱི་འདུག་བ་དེ། དེ། སྙིང་སྟོབས་ཀྱི་ལ་བཤད་དེ་དེ་དང་ད་ལྟ་དབུ་མ་བཞི་བརྒྱ་པ་ལ་བཤད་གཉིས་པོ་དེ་ལྡོག་ཕྱོགས་ན་ཅིག་ཏག་ཏག་སླེབས་འདུག་བ། དེ་འདྲའི་སླེབས་ཀྱི་ཡོད་ཙང་འཇམ་མགོན་བླ་མ་ཙོང་ཁ་པའི་གི་སྙིང་སྟོབས་ཀྱི་ལ་གསུང་ཡག་གི་ཉོན་མོངས་ཤེས་བྱ་ལམ་སེལ་གྱི་ཉམས་བྱེད་ལམ་མ་གསལ་རིག་དེ་སུ་གྲོགས་དེ་དང་འབྲེལ་རེད་བ། རྗེ་བླ་མའི་གི། དེ་སྙིང་སྟོབས་ཀྱི་ལ་གསུང་དེ་ཉོན་མོངས་ཤེས་བྱ་ལམ་སེལ་གྱི་ཉམས་བྱེད་ལམ་མ་གསལ་རིག་དེ་རྒྱལ་སྲས་རྣམས་སངས་རྒྱས་རྣམས་ཀྱིས་ཇི་ལྟ་བ་ཟེར་དེ་ཡོད་དེ་སྙིང་སྟོབས་ཀྱི་ལ་གསུང་བ་དེ་གྲོགས་དེ་སྒྲ་ཇི་བཞིན་པ་ཁས་བླངས་གྲོགས་དེ་དང་འབྲེལ་རེད་བ། གྲོགས་དེ་འབྲེལ་གི་ཡོད་དེ་ད་ལྟ་དཔལ་ལྡན་ག་རེ་ཟེར་དེ་འཕགས་པ་ལྷ་ཡི་དབུ་མ་བཞི་བརྒྱ་པའི་གཞུང་དེར་བཏུས་བསྡད་ཡོད་རེད་བ། ད་དེའི་གཞུང་དེ་གི་དགོངས་པ་དེ་ཨ་ནི་འཕགས་པ་དཔལ་ལྡན་ཟླ་བ་གྲགས་པའི་བཞི་བརྒྱ་པའི་འགྲེལ་བ་ནང་མར་འགྲེལ་བཤད་རྒྱག་ཡོད་དེ་ལོ་ཅི་འདྲ་རྒྱག་ཤག་གང་ཞིག་ཞི་བའི་སྒོ་གཉིས་པ་མེད་པ་ནི་བདག་མེད་པའོ། རྐང་པ་དང་པོ་དེ་འགྲེལ་བ་དེ། རྐང་པ་གཉིས་པ་དེ། གང་ཞིག་ལྟ་བ་ངན་པ་ཐམས་ཅད་འཇིག་པར་བྱེད་པ་ནི་བདག་མེད་པའོ། ད་རྐང་པ་གསུམ་པ་དེ། གང་ཞིག་སངས་རྒྱས་ཐམས་ཅད་ཀྱི་ཡུལ་དུ་གྱུར་པ་ནི་བདག་མེད་པ་ཞེས་བརྗོད་དོ། ད་རྐང་པ་དང་པོ་ཟེར་དེ་འགྲེལ་བཤད་རྒྱག་ཚར། ད་རྐང་པ་ཐ་མ་དེ་མ་ཞི་དུ་ཟེར་ན་མ་འགྲེལ་བཤད་རྒྱག་གི་དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་མེད་པ་ནི་བདག་མེད་པ། དེ་ནི་ཆོས་དང་གང་ཟག་གི་དབྱེ་བ་གཉིས་སུ་བཏང་སྟེ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཞེས་བརྗོད་དོ་གསུངས་འདུག་བ། ད་རྐང་པ་བཞི་པ་དེ་མ། ཟུར་དུ་བཀར་ནས་མར་འགྲེལ་བཤད་རྒྱག་རེད་ད། ད་ཞི་བའི་སྒོ་གཅིག་མ་གཏོགས་གཉིས་ཡོད་མ་རེད། ཞི་བའི་སྒོ་གཅིག་མ་གཏོགས་གཉིས་མེད་ཡིན་ཙང་ཞི་བའི་སྒོ་གཅིག་པུ་དེ་ཅི་རེད་ཟེར་ན་བདག་མེད་ལྟ་བ་དེ་རེད་ལ། རེད་བ། ལྟ་བ་ཐམས་ཅད་དྲུངས་ནས་འབྱིན་མཁན་གྱི་གཉེན་པོ་གཅིག་མ་གཏོགས་གཉིས་ཡོད་མ་རེད། གཉེན་པོ་གཅིག་དེ་ཅི་རེད་ཟེར་ན་བདག་མེད་པའི་ལྟ་བ་དེ་རེད་ལ། ནང་པ་སངས་རྒྱས་པའི་གི་ཡོངས་སུ་རྫོགས་པའི་གི་རང་རང་གི་བྱང་ཆུབ་སྒྲུབ་པ་ལ་མེད་དུ་མི་རུང་བའི་སྒང་གི་ཡ་ལྟ་བ་དེ་ཡི་གཅིག་མ་གཏོགས་གཉིས་ཡོད་མ་རེད། གཅིག་དེ་ཅི་རེད་ཟེར་བདག་མེད་པའི་ལྟ་བ་རེད་ལ། རེད་བ། ཨེ་རེད། དེ་འདྲ་ཡིན་ཙང་དེ་ཡང་སྟོན་དགོས་ཡ་དེ་རྒྱུ་འབྲས་དེ་ཚོས་སྟོན་འདུག་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ་ཟེར་དེ་ཀྱི་རེད་བ། ད་དེ་འདྲའི་བདག་མེད་པའི་ལྟ་བ་དེ་ཡིན་ན། ད་བདག་མེད་པ་ཟེར་གྱི་དེ་ག་འདྲ་ཞིག་ལ་ངོས་འཛིན་བཟོ་དགོས་ཟེར་ན། བདག་མེད་པ་ཟེར་གྱི་དེ་ཡིན་ན། དེ་འདྲའི་བདག་མེད་པ་དེ་བཞག་དགོས་ཡིན་ན། འོ་ན་བདག་མེད་པ་ཟེར་གྱི་དེ་གོང་འཕེལ་དགའ་ཡག་གི་བདག་དེ་ག་རེ་རེད་ཟེར་ལ། བདག་མེད་ཟེར་རེད། མེད་ཀྱི་བདག་དེ། མེད་ཀྱི་བདག་དེ་ག་རེ་རེད། བདག་མེད་ཟེར་རེད། མེད་ཟེར་གྱི་བདག་ཡིན་རེད་བ། མེད་ཟེར་གྱི་བདག་དེ་ཅི་རེད་ལ། དེ་ལ་བདག་ཅེས་བྱ་བ་ནི། བདག་མེད་ཟེར་ཡག་གི་མེད་ཀྱི་བདག་དེ་ག་འདྲ་ཞིག་རེད་ཟེར་ལ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། བདག་ཟེར་དེ་ཅི་སྟེ། གཞན་གང་ལ་ཡང་རག་མ་ལས་པའི་ཚུལ་དུ་རང་ངོས་གྲུབ་པ་དེ་ལ་བདག་ཟེར་གྱི་ཡོད་རེད། དེ་མེད་པ་ནི་བདག་མེད་པའོ་ཟེར་ལ་རེད་བ། ཅི་ལ་རག་མ་ལས་པ། ཅི་ཡང་མ་བལྟས་པའི་གི་ཚུལ་དུ་རང་ངོས་ཀྱིས་ཡོད་པ་དེ་ལ་དགག་བྱའི་བདག་ཟེར་གྱི་རེད། དེ་འདྲའི་དགག་བྱའི་བདག་མེད་པ་དེ་ལ་བདག་མེད་པའོ་ཟེར་གྱི་རེད། དེ་མེད་པ་ནི་བདག་མེད་པའོ། གོ་གི་འདུག་བ། དེས་ན་ཆོས་དང་གང་ཟག་གི་དབྱེ་བ་གཉིས་ཟེར། དེ་འདྲའི་བདག་མེད་པ་དེ་ལ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཟེར་གཉིས་ཆགས་འགྲོ་གི་རེད། དེ་ནི་ཆོས་དང་གང་ཟག་གི་དབྱེ་བ་གཉིས་ཏེ་ཟེར། ཆོས་ཀྱི་བདག་མེད་པ་ཟེར་དེ་ཅི་འདྲ་རེད་ཟེར་ན། དེ་ནི་བདག་མེད་པ། དེ་ནི་ཆོས་དང་གང་ཟག་གི་དབྱེ་བ་གཉིས་སུ་ཕྱེ་སྟེ། དེ་ནི་ཆོས་དང་གང་ཟག་གི་དབྱེ་བ་གཉིས་ཕྱེ་འགྲོ་གི་རེད། ཅི་འདྲ་ཕྱེ་གི་རེད་ཟེར་ན། ག་རེ་ཟེར། གཟུགས་དང་ཚོར་བ་ལ་སོགས་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་སྟེང་དུ་མེད་པ་དེ་ལ་ཆོས་ཀྱི་བདག་མེད་པ་ཟེར་གི་རེད། གང་ཟག་གི་སྟེང་དུ་མེད་པ་ནི་གང་ཟག་གི་བདག་མེད་པ་ཟེར་གི་རེད་ཟེར་ལབ་འདུག་བ། དེ་ནི་ཆོས་དང་གང་ཟག་གི་དབྱེ་བ་གཉིས་སུ་ཕྱེ་སྟེ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པའོ་ཟེར། ད་དེའི་འོག་ཏུ་དེ་ལས་ཆོས་དང་གང་ཟག་ངོས་འཛིན་བཟོ་འདུག་བ། ད་དངོས་གནས་བཟོ་ན་དེ་ཆ་ཚང་བ་ཞིག་དགོས་ན་ཡག་པོ་འདུག་དེ་ལ་གང་ཟག་ཅེས་བྱ་བ་ནི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་སྟེ། ཐ་སྙད་ཀྱི་གང་ཟག་ཟེར་གྱི་དེ་ཅི་འདྲ་ཡོད་ཟེར་ན་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་སྟེ། དེ་ནི་ཕུང་པོ་དག་ལ་རྣམ་པ་ལྔ་ཡིས་བཙལ་ན་མི་སྲིད་དོ། གང་ཟག་ཟེར་དེ་བཞིན་དེ་ཕུང་པོ་ལྔ་ལ་བརྟེན་ནས་མིང་རྐྱང་བཏགས་ཡ་ཙམ་ཞིག་ཡོད་རེད་མ་གཏོགས་བཏགས་པ་ཙམ་ཞིག་མ་ཚད་པ་ཕུང་པོའི་ནང་ལ་རྣམ་བཅད་རྣམ་པ་ལྔ་ཡིས་བཙལ་ན་ཅི་ཡང་རྙེད་རྒྱུ་ཡོད་མ་རེད་ཟེར་ལ། རེད་བ། ཡ། ད་དེའི་འོག་ཏུ་ཆོས་སྐད་ཆ་བཤད། ཆོས་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་དངོས་པོ་རྣམས་སོ། ཟེར་འདུག་བ། ཆོས་ཟེར་དེ་ཡ་དེ་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་དངོས་པོ་བསྡུས་པར་ཟེར་གྱི་རེད་ཟེར་ལ་ཆོས། རེད་བ། དེའི་ཕྱིར་ཟེར་འདུག་ཆོས་དེ་རྣམས་དང་གང་ཟག་གི་བདག་ཉིད་ཇི་ལྟ་བ་བཞིན་དུ་རྒྱུ་དང་རྐྱེན་ལ་རག་ལས་ཤིང་། རེད་བ། ཤེས་པའི་ཕྱིར་དང་བརྟེན་ནས་བཏགས་པའི་ཕྱིར་ཟེར་འདུག་བ། ཤེས་པའི་ཕྱིར་དང་བརྟེན་ནས་བཏགས་པའི་ཕྱིར། ཨ་ནི་ག་རེ་རེད་བ། ཤེས་པའི་ཕྱིར་དང་བརྟེན་ནས་བཏགས་པའི་ཕྱིར། ཆོས་དང་གོ། ཨོ་རེད། ཤེས་པའི་ཕྱིར་དང་བརྟེན་ནས་བཏགས་པའི་ཕྱིར། རང་གི་ངོ་བོ་ཉིད་ཀྱིས་རག་ལས་ཤིང་གཞན་ལ་རག་མ་ལས་པ་མ་ཡིན་པས། དེའི་ཕྱིར་གང་ཟག་དང་ཆོས་རྣམས་ལ་རང་བཞིན་རྣམ་པར་གཞག་པ། ག་ཚོད་རང་བཞིན་མེད་པར་རྣམ་པར་གཞག་གོ་ཟེར་འདུག་བ་དེ། བྱས་ཙང་ད་དེ་ཚིག་གོ་གི་དེ་ཡག་པོ་ཞིག་ཅིག་ད། ཨ་ནི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་དེ་ཡ་དེ་གི་གོང་ཕར་བཀག་བཞག་ཡ་གི་བདག་དེ། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་དགག་བྱ་བཀག་ཡ་དེ་རེད། ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་དགག་བྱ་ལ་གཅིག་པ་གཅིག་རྐྱང་བཤད་འགའ། དེ་འདྲའི་དགག་བྱ་དེ་ཆོས་སུ་ཕུང་སོགས་ཆོས་ཀྱི་སྟེང་དུ་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཀྱི་སྟེང་དུ་བཀག་གི་རེད་ལ་ཆོས་ཀྱི་བདག་མེད་ཟེར་གི་རེད། དེ་གང་ཟག་གི་སྟེང་དུ་བཀག་གི་རེད། གང་ཟག་བདག་མེད་ཟེར་གི་རེད་ཟེར་ནས་གསལ་པོ་གསུངས་འདུག་བ། ད་དེ། ད་དེའི་རིགས་པ་དེ་རྣམ་ཤུགས་རེད་འདུག་བ་ཟེར་ཞེས་དེ་ལ་བཤད་ཡ་ཨོ་བ་ཅི་རྒྱ་བོད་ཀྱི་ཚིག་དེ། ད་སྐད་ཆ་གཉིས་པ་དེ་དེ་བཀོད་དེ། ད་དེ་འཕགས་པ་ལྷ་ཟླ་བ་གྲགས་པའི་གི་དེ་གསུངས་པ་དེ་འཕགས་པ་ལྷ་ཡི་གཞུང་ལ་གཏུགས་པ་རེད། འཕགས་པ་ལྷ་ཡི་གཞུང་ལ་གཏུགས་དགོས་ཡ་དེ་གཙོ་བོ་ཡ་དེ་ནི་མགོན་པོ་ཀླུ་སྒྲུབ་གཞུང་གཏུགས་ཟེར་རོ། ད་མགོན་པོ་ཀླུ་སྒྲུབ་ལ་གཞུང་གཏུགས་ས་སྤྱིར་བཏང་མགོན་པོ་ཀླུ་སྒྲུབ་གཞུང་གཏུགས་ས་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད་བ། ཇི་སྲིད་བུམ་པ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ས་དེར་གཏུགས་ཡོད། ཡིན་ན་དེ་ལས་ཀྱང་ནུས་པ་ཆེ་ཡ་ན་དེ། ཁ་ཚིག་བཤད་བསྡད་ཡ་དེ། རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གྱི་དེ་ཚིག་དེ་གི་ང་ཁུངས་བཙན་པ་འདུག་ཅེས་དྲན་ཡོད། རེད་བ། དེ་ དེ་མཚམས་དེར་སྐད་ཆ་དེ་ཡོད་བཏང་པ་ཡིན་ན་དེ་ཤུགས་རྐྱེན་དེ་སྤྲད་ཆེ་བ་འདི་དྲན་གི། ག་རེ་ཟེར་ན། ལས་དང་ཉོན་མོངས་ཟད་པའི་ཐབས་ཟེར་ཏེ་ལས་དང་ཉོན་མོངས་དབང་གིས་སྐྱེ་བ་ཟད་པ་དེ་ཐར་པ་རེད་ལབ་རེད། ལས་དང་ཉོན་མོངས་དེ་སྐྱེ་བ་ཟད་པ་དེ་ཐར་པ་ཡིན་ན་ལས་དང་ཉོན་མོངས་དེ་ཅི་འདྲ་ཟད་དགོས་རེད་ཟེར་ལབ་རེད། ལས་དང་ཉོན་མོངས་དེ་ཅི་འདྲ་ཟད་དགོས་ཀྱི་རེད་ཟེར་ཏེ་ལས་དང་ཉོན་མོངས་དེ་རྣམ་རྟོག་ལས་བྱུང་ཡོད་རེད། རྣམ་རྟོག་དེ་ཨ་ནི་ག་རེ་ཟེར། རྣམ་རྟོག་ཟེར་ཚང་མ་ཡིན་ཅེས་ཀྱི་རྣམ་རྟོག་དེ་ཅི་བྱེད་ཀྱི་ཨ་ནི་ག་རེ་བདེན་པ་ངེས་པ། བདེན་པ་ངེས་བྱེད་ཀྱི་བདེན་པ་ངེས་པ་ཞེན་པ་ལ་བྱུང་ཡོད། བདེན་པ་ངེས་པ་ཞེན་བྱེད་དེ་དྲི་མེད་ཀྱི་སྟོང་ཉིད་ལྟ་བས་བཀག་གི་རེད་ཟེར་ལབ་རེད། དེ་འདྲ་ཡིན་ཙང་དེ་ག་རེ་ཟེར་ཟེར་ན། བདེན་པ་ངེས་རྟོག་དེ། ཕྱི་ནང་ལ་གཉིས་སྣང་གི་སྒྲིབ་པ་སྐྱེས་པའི་གི་བདེན་པ་ངེས་རྟོག་དེ། མ་བཀག་བར་དུ་འཁོར་བ་ལ་གྲོལ་གྱི་མེད་གི་བཤད་འདུག་དེ་འདྲ་ཡིན་ཙང་བདེན་འཛིན་གྱི་རྣམ་རྟོག་དེ་ཉོན་སྒྲིབ་ཡིན་པ་དེ་ལ་གསལ་པོ་ཐོན་གྱི་འདུག་བ་ཟེར་ཞིང་། ཉོན་སྒྲིབ་རེད་མེད་ན་ཐར་པ་ཐོབ་ཁོ་སྤོང་གི་མ་རེད་བ། ཐར་པ་ཐོབ་ཁོ་སྤོང་དགོས་པ་ཤེས་བཞིན་འདུག་བ། དེ་འདྲ་ཡིན་ཙང་དེའི་མཚམས་དེ་ལ། ད་ལྟ་དེ། ལས་དང་ཉོན་མོངས་ཟད་ཡིན་དེ་ལ་དེ། གོང་ནས་བརྗོད་ཡག་གི། མཚན་མ་ཡིད་བྱེད་ཀྱི་རྣམ་རྟོག་ལ་འགྲོ་ཐུག་གི་ཡོད། མཚན་མ་ཡིད་བྱེད་རྣམ་རྟོག་དེ་གི་སྒྲིབ་བྱེད་ཀྱི་གི་བདེན་པ་ངེས་ཤེས་གི་ཐུག་གི་ཡོད། བདེན་པ་ངེས་ཤེས་དེ་སྟོང་ཉིད་ལྟ་བའི་གི་བཀག་གི་སྟངས་དེ་བཤད་ཡོད་དེ་ན་ལེགས་ལྡན་འབྱེད་གི་དེ་ཐེག་ཆེན་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་དེ་ནི། སྤོང་སྟངས་ཤིག་རེད་ལབ་རེད། དེ་དཔལ་ལྡན་ཟླ་བའི་གི་དེ་བྱང་ཆུབ་སེམས་དཔའི་སྤོང་སྟངས་ལ་བཞག་ན་འགྲིག་གི་མ་རེད། དེ་ཐེག་དམན་རིགས་ཅན་རྣམས་ཀྱི་གི་ཐར་པ་ཐོབ་པ་ལ་སྤོང་སྟངས་ལ་བཞག་གི་རེད། ཁྱེད་རང་དེ་ཐེག་ཆེན་རིགས་ཅན་ལ་ཡོད་བཞག་ཐེག་དམན་རིགས་ཅན་མ་མ་བྱས་ན་ཁྱེད་རང་མགོན་པོ་ཀླུ་སྒྲུབ་ལ་ཕྱི་རོལ་དུ་གྱུར་པ་རེད་ལབ་རེད། བྱས་ཙང་དེ་གི་དབུ་མ་ཐལ་རང་གཉིས་ལ་ལྟ་བའི་གི་ཁྱད་པར་ཡོད་པ་དེ་མངོན་གསལ་དོད་པོ་དེ་ལས་ཐོན་གི་ཡོད་པ། རེད་བ། བདེན་འཛིན་ཉོན་སྒྲིབ་ཡིན་པ་དེ་མངོན་གསལ་དོད་པོ་དེ་ལ་ཤུགས་རྐྱེན་སྤྲད་གི་འདུག་ཨ་ཟེར། བྱས་ཙང་དེ་ནུས་པ་ཆེན་པོ་འདུག་བ་ཚིག་དེ། ང་ད་ལྟ་དེ་ཚིག་དེ་ལྷན་ཤིན་ཏུ་ནུས་པ་ཆེན་པོ་ཡིན་དུས་སོང་ནས་དེ་ཚིག་དེ། རེད་བ། བྱས་ཙང་ང་དེ་ག་དེ་ནི། ད་དེ་ལ་དེ་དཔལ་ལྡན་ཟླ་བ་གྲགས་པའི་གི་དེ། ཐོག་མའི་གི་དྲི་བ་དེ་དང་ཐ་མའི་གི་འཇུག་ལྡོག་ཅིག་བྱ་དོ། ད་དེ་གཉིས་པོ་དེ་ཚིག་ཟུར་གྱིས་དེ་བསྟན་པ་ཡིན་ན་དཔེ་གལ་ཆེན་པོ་འདུག་འོ་ན། ཉོན་མོངས་ཟད་པ་གང་ཟད་པས་ཟད་ཅེ་ན་དྲི་བ་དེ། ལས་དང་ཉོན་མོངས་ཟད་དེ་ཡིན་ཏེ། ག་རེ་ཟད་པས་ལས་ཉོན་ཟད་པ་རེད་ཟེར་དྲི་བ་དྲིས། ཉོན་མོངས་ཟད་པ་དེ་ཐར་པ་ཡིན་ལབ་རེད་བ། ཉོན་མོངས་ཟད་པས་ཐར་པ་ཡིན་ན་ཅི་ཞིག་ཟད་ནས་ཉོན་མོངས་ཟད་འགྲོ་གི་རེད་ལ། ཅི་ཞིག་ཟད་ནས་ཉོན་མོངས་ཟད་གི་རེད་ཟེར་ན། དེ་ནི་སྒྲིབ་པའི་རྣམ་རྟོག་དེ་ཟད་ན་ཉོན་མོངས་ཟད་གི་རེད་ཟེར་ལབ་གི་རེད་བ་ད། བྱས་ཙང་ང་། ཉོན་མོངས་ཟད་པ་གང་ཞིག་ཟད་པས་ཟད་ཅེ་ན་ཟེར་ལ་དྲི་བ་དྲིས་ཏེ། ཉོན་མོངས་ཟད་དེ་ཡིན་ཏེ་རྒྱུ་དང་རྐྱེན་གང་ཞིག་ཟད་པས་ཉོན་མོངས་ཟད་པ་རེད་ཟེར་དྲི་བ་དྲིས་རེད་བ། རྒྱུ་དང་རྐྱེན་གང་ཞིག་ཟད་པས་ཉོན་མོངས་ཟད་ཟེར་ཏེ་རྒྱུ་དང་རྐྱེན་ག་རེ་ཟད་གི་ཟེར་ན་མཚན་མ་ཡིད་བྱེད་ཀྱི་རྣམ་རྟོག་དང་བདེན་འཛིན་གྱི་སྒྲིབ་པ་དེ་ཟད་པས་ཉོན་མོངས་ཟད་རེད་ཟེར་ཏེ་ལན་དེ་བརྒྱབ་རེད། དེ་ལྟར་ཉོན་མོངས་ཟད་རེད་བདེན་འཛིན་གྱི་རྣམ་རྟོག་སྒྲིབ་པ་ཟད་དགོས་པ་དེ་གསལ་པོ་ཅིག་ཐོག་མའི་དྲི་བའི་སྐབས་སུ་སླེབས་འདུག་ཐ་མ་གདམས་རྒྱག་རེད། ཐ་མའི་གདམས་དེ་ལྷག་བཅུག་ན་གལ་ཆེན་པོ་ཞིག་འདུག་ཐ་མའི་སྦྱོར་འདི་ཅི་བྱ། དེ་ལྟར། སྟོང་པ་ཉིད་སྒྲིབ་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་ལ་བརྟེན་ནས། རེད་བ། གོང་དུ་སྐད་ཆ་དེ་ཚང་མ་བཤད་ཚར་རེད་བ། གོང་དུ་ཚང་མ་སྐད་ཆ་དེ་བཤད་ཚར་ཐ་མ་མདོར་ན་ཟེར་མ་ཅིག་མདོ་གདམས་རྒྱག་གི་ཡོད་རེད་བ། དེ་ལྟར་ཟེར་རེད་བ། དེ་གོང་དུ་བཤད་ཟིན་པ་དེ་ལྟར་ན། ད་ཐ་མའི་གདམས་རྒྱག་གི་ཡོད་རེད། ད་ཐ་མའི་གདམས་ཅི་རེད། དེ་ལྟར་སྟོང་པ་ཉིད་སྒྲིབ་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་ལ་བརྟེན་ནས། རེད་བ། སྟོང་པ་ཉིད། གཉིས་སྣང་གི་སྒྲིབ་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན། དེ་ལ་བརྟེན་ནས་སྒྲིབ་པ་དང་བྲལ་བར་འགྱུར་ཞིང་། དེ་འདྲའི་གི། སྒྲིབ་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཀྱི་སྟོང་ཉིད་ལྟ་བ་ལ་བརྟེན་ནས་སྒྲིབ་པ་དང་བྲལ་བ་དེ་འགྱུར་གྱི་རེད། སྒྲིབ་པ་དང་བྲལ་བས། ཨ་ནི་ག་རེ། རྣམ་རྟོག་ལྡོག་ཅིང་། རྣམ་པར་རྟོག་པ་ལོག་པས་ལས་དང་ཉོན་མོངས་པ་ལྡོག་ཅིང་། ལས་དང་ཉོན་མོངས་པ་ལྡོག་པས་ཨ་ནི་ག་རེ། སྐྱེ་བ་ལྡོག་གོ། ག་འདྲའི་དེ་བཏང་ཡག་པོ་བཀྲ་ཤིས། སྟོང་པ་ཉིད་ཀྱི། སྟོང་པ་ཉིད་སྒྲིབ་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་གྱི་བློ་དེ་ཡང་ཡང་གོམས་འདྲིས་བྱས་པ་ལ་བརྟེན་ནས་ཨ་ནི་སྒྲིབ་པ་དང་བྲལ་འགྲོ་གི་རེད། སྒྲིབ་པ་དང་བྲལ་སོང་ན་རྣམ་རྟོག་ལྡོག་འགྲོ་གི་རེད། རྣམ་རྟོག་ལྡོག་སོང་ན་ལས་དང་ཉོན་མོངས་པ་ལྡོག་འགྲོ་གི་རེད། ལས་དང་ཉོན་མོངས་པ་ལྡོག་སོང་ན་ཨ་ནི་འཁོར་བ་ལ་སྐྱེ་གི་སྐྱེ་འཆི་ན་འཁོར་བའི་གི་སྐྱེ་རྒ་ན་འཆི་གི་སྐྱེ་འཆི་དེ་ལྡོག་པ་རེད་ལ། དེ་བུ་སེ་སླེབས་སོང་ང་། དེ་ཀྱང་དེའི་ཕྱིར་ད་གདམས་ཅིག་རྒྱག་འདུག་བ། དེའི་ཕྱིར་སྟོང་པ་ཉིད་ཁོ་ན། སྒྲིབ་པ་ཐམས་ཅད་ཉེ་བར་ཞི་བའི་མཚན་ཉིད་ཅན་ཡིན་པས་མྱ་ངན་ལས་འདས་པ་ཞེས་བྱའོ་ཟེར་ཐ་མའི་གདམས་དེ་རྒྱག་འདུག་བ་དེ། དེ་འདྲ་ཡིན་ཙང་ད་དེའི་མཚམས་དེ་ལ། རྩ་བ་ཤེས་རབ་ཀྱི་ཚིག་དེའི་དཔལ་ལྡན་ཟླ་བའི་གི་ཚིག་གསལ་དེའི་གི་ལེགས་ལྡན་གྱི་དགོངས་པ་འགྲེལ་སྟངས་འགྲིག་མེད་དང་ཐུགས་སུ་དེ་སྐོར་ར་ཅིག་རྒྱག་ཡིན་དུས་ལ། བདེན་འཛིན་གྱི་སྒྲིབ་པའི་རྣམ་རྟོག་དེ་ཉོན་སྒྲིབ་ཡིན་པ་ཤེས་སྒྲིབ་མ་ཡིན་པ་གསལ་བོ་དེ་ལ་བཤད་བཞག་འདུག་བ་ཟེར། དེ་འདྲ་ཡིན་ཙང་ཁྱེད་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་དེ་ལ་ཁུངས་གསལ་པོ་ཞིག་དེ་ལ་ཐོན་ཡོང་གི་འདུག་ཨ་ཟེར་ཏེ། དེ་སྐད་ཆ་གཉིས་པ་ནི་དེ་ཆོག་ད་ང་ཚོ་དེའི་ཚོགས་དེ་སྐད་ཆ་གཞན་པ་གཅིག་དེ། རེད་བ། ད་བདེན་འཛིན་ཟེར་དེ་ཡི་དེ་ཤེས་སྒྲིབ་མིན་པ་ཉོན་སྒྲིབ་ཡིན་པ། དེ་ཡང་བདེན་འཛིན་ཟེར་དེ་ཡི་དེ་ས་བརྒྱད་པའི་གནས་སྐབས་སུ་ལ་ཟད་པ་རེད་བཞག་བདེན་འཛིན་དེ་ཤེས་སྒྲིབ། ས་བརྒྱད་པ་དེའི་ཚེ་སྤོང་གི་ཡིན་མ་ཡིན་པ། བདེན་འཛིན་ཟེར་དེ་ཡི་དེ་ཉོན་སྒྲིབ་ཡིན་པ། དེ་ཡང་བདེན་འཛིན་ཟེར་དེ་ཡི་དེ་ས་བརྒྱད་པ་ཐོབ་པ་དེའི་ཚེ་བདེན་འཛིན་མ་ལུས་པ་ཟད་འགྲོ་གི་འདུག་རེད་བ། ག་རེ་ཟེར་ན་དེ་སྟོན་པ་བཅོམ་ལྡན་འདས་ཀྱིས་མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་གསུངས་བཞག་ཟེར་ཏེ། སྟོན་པ་བཅོམ་ལྡན་འདས་མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་ལ་ས་བརྒྱད་པ་ཐོབ་པ་དེའི་ཚེ་སྒྲིབ་པ་ཐམས་ཅད་དང་བྲལ་བ་དང་ཉོན་མོངས་པ། ཉོན་མོངས་པ། ཉོན་མོངས་པ་མེད་པའི་ཞི་བའི་ལུས་ཐོབ་བོ་ཟེར་ནོ། ས་བརྒྱད་པའི་གནས་སྐབས་དེ། མདོ་སྡེ་དཀོན་མཆོག་སྤྲིན་ཅི་ཟེར་ན་ས་བརྒྱད་པ་ཐོབ་པ་དེའི་ཚེ་སྒྲིབ་པ་ཐམས་ཅད་དང་བྲལ་བ་དང་། གོ་གི་འདུག་ཨ་ཅི་ཅི། ཉོན་མོངས་པ་མེད་པའི་ཕྱིར། ཨ་ནི་ག་རེ་ལུས་ཞི་བ་ཐོབ་བོ། བྱས་ཙང་ས་བརྒྱད་པ་ཐོབ་པ་དེའི་ཚེ་སྒྲིབ་པ་ཐམས་ཅད་དང་བྲལ་སོང་རེད། ཉོན་མོངས་པ་མ་ལུས་པ་མེད་སོང་རེད། དེ་འདྲ་ཡིན་ཙང་ཁོ་རང་གི་ཞི་བའི་ལུས་དེ་མངོན་དུ་བྱས་པ་རེད་ཟེར་ལབ་རེད་བ། དེ་མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་གསལ་པོ་འདུག་དེ་ནས་ད་དེའི་ཚེ་ས་བརྒྱད་པ་ཐོབ་པ་དེའི་ཚེ་ཉོན་མོངས་མ་ལུས་པ་སྤངས་པ་ཁུངས་རེད་འདུག་དེའི་ཚེ་ཉོན་མོངས་པ་ཉོན་མོངས་མེད་པའི་ཕྱིར་ཟེར་ཙང་ས་བརྒྱད་པ་ཐོབ་པ་དེའི་ཚེ་ཉོན་མོངས་མ་ལུས་པ་སྤངས་འགྲོ་བ་དེ་ཅི་བཤད་འདུག་ད་དེའི་རོགས་པ་གཅིག་འདུག་སྒྲིབ་པ་ཐམས་ཅད་བྲལ་ཟེར་འདུག་སྒྲིབ་པ་ཐམས་ཅད་བྲལ་ཟེར་བའི་སྒྲིབ་པ་དེ་ད་ལྟ་བཤད་དེ་ཡི་སྒྲིབ་པ། བདེན་འཛིན་གྱི་སྒྲིབ་པ་རྣམ་རྟོག་བདེན་འཛིན་དེ། སྒྲིབ་པ་ཟེར་ན་ག་རེ་སྒྲིབ་པ་ཟེར་ན། ཨ་ནི་བདེན་པའི་ག་རེ་ཟ། གཉིས་སྣང་གི་སྒྲིབ་པ་ཅན་གྱི་བདེན་འཛིན་གྱི་རྣམ་རྟོག་དེ་ལ་ཨ་ནི་སྒྲིབ་པ་ཟེར་གྱི་ཡོད་རེད་བ། བྱས་ཙང་ས་བརྒྱད་པའི་གནས་སྐབས་སུ་གཉིས་སྣང་གི་སྒྲིབ་པ་ཅན་གྱི་བདེན་འཛིན་གྱི་རྣམ་རྟོག་དེ་ས་བརྒྱད་པའི་གནས་སྐབས་སུ་སྒྲིབ་པ་ཐམས་ཅད་བྲལ་ཚར་རེད་ཟེར་ལབ་འདུག་ཨ་ཟེར། ད་སྒྲིབ་པ་དེ་བདེན་འཛིན་གྱི་རྣམ་རྟོག་ལ་ངོས་འཛིན་བཟོ་དགོས་པ་དེ་མདོ་སྡེ་དཀོན་མཆོག་སྤྲིན་ཁོ་རང་གི་ནང་ལ་ཁ་གསལ་པོ་འདུག་ཨ་ཟེར། ད་སྒྲིབ་པ་དེ་ཡང་མིན་འདྲ་མི་འདྲ་ཁ་གསལ་རེད། དེ་བདེན་འཛིན་གྱི་ག་ས་གཉིས་སྣང་གི་སྒྲིབ་པ་ཅན་གྱི་བདེན་འཛིན་གྱི་རྣམ་རྟོག་ལ་ཟེར་གྱི་མ་རེད། ད་ཡང་དེ་སྒྲིབ་པ་དེ་གཞན་དག་གཅིག་གཅིག་རེད་གཉིས་གཉིས་ཟེར་སྒྲིབ་པ་ཕར་ཚུར་ཁ་གསལ་གྱི་རེད་བ། ཅི་དེ་སྒྲིབ་པ་དེ་བདེན་འཛིན་གྱི་སྒྲིབ་པ་ལ་བཤད་དགོས་ཡ་དེ། མདོ་སྡེ་དཀོན་མཆོག་སྤྲིན་ཁོ་རང་གི་གཞུང་ལ་ཁ་གསལ་གྱི་འདུག་ཁོ་རང་གི་གཞུང་ལ་ཅི་གསུངས་བཞག་དེ་བྱང་ཆུབ་སེམས་དཔའ་དེ་ཆོས་བཅུ་ལྡན་ན་ཨ་ནི་ཁོ་ཐེག་པ་རྒྱ་ཆེ་ཟེར་གྱི་རེད་ཟེར། ཐེག་པ་དང་ལྡན་ཟེར་གྱི་རེད། བྱང་ཆུབ་སེམས་དཔའ་དེ་ཆོས་བཅུ་དང་ལྡན་ན་ཁོ་ཐེག་པ་དང་ལྡན་ཟེར་གྱི་རེད་ཟེར་བཤད་འདུག་ད་སྤྱིར་བཏང་མདོ་སྡེ་དཀོན་མཆོག་སྤྲིན་གྱི་ཆོས་བཅུ་དང་ལྡན་ན་གཅིག་གཅིག་རེད། ཆོས་བཅུ་དང་ལྡན་ན་གཉིས་གཉིས་རེད། ཆོས་བཅུ་དང་ལྡན་ན་གསུམ་གསུམ་རེད་ཟེར་ནས་རྣམ་གཞག་མང་པོ་གསུངས་འདུག་ཡིན་ན་ད་ལྟ་ཀ་བ་གི་འགྲེལ་པ་ཡ་གི་འདི་སྐད་ཆ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ལ་ཆོས་བཅུ་དང་ལྡན་ན་ཨ་ནི་ཁོ་ཐེག་པ་དང་ལྡན་ཟེར་གྱི་རེད། ད་ཆོས་བཅུ་དང་ལྡན་ཟེར་གྱི་ཆོས་བཅུ་བཤད་ཀྱི་རེད་བ། འོ་ཡ། ཆོས་བཅུ་བཤད་ཡ་གི་ཆོས་དང་པོ་དེ་ཅི་རེད་ཟེར་ན། འཁོར་བ་དེ། འཇིག་རྟེན་འཁོར་བ་འདི། འདོད་ཆགས་ཀྱི་མེ་འབར་ས་གི་གནས་ཡིན་པ་ཤེས་པ་གཅིག་བྱས། འཇིག་རྟེན་འཁོར་བ་འདི། ཞེ་སྡང་གི་རྦ་རླབས་གཡོ་ས་གི་གཉིས་བྱས། གཏི་མུག་གི་མུན་པ་སྒྲིབ་ས་གི་གསུམ། རེད་བ། འདུ་བྱེད་ཐམས་ཅད་མི་རྟག་པ། ལས་དང་ཉོན་མོངས་པའི་འདུ་བྱེད་ཐམས་ཅད་སྡུག་བསྔལ་བ། དྲུག་འདུག་བ། ཆོས་དྲུག་ད་བདུན་པ་དེ། ཆོས་ཀྱི་བདག་མེད་པ་ཇི་ལྟ་བ་བཞིན་རབ་ཏུ་ཤེས་པ། བདུན་པ་དེ། ཆོས་ཀྱི་བདག་མེད་པ་ཇི་ལྟ་བ་བཞིན་རབ་ཏུ་ཤེས་པ་བདུན་པ་རེད། རེད་བ། འཇིག་རྟེན་པ་སྲིད་པ་ལ་མངོན་པར་དགའ་བ་རབ་ཏུ་ཤེས་པ། བརྒྱད་པ་རེད། རེད་བ། རྟེན་ནས་འབྱུང་བ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པ། དགུ་པ་རེད། མྱ་ངན་ལས་འདས་པ་ནི་ཞི་བ་རབ་ཏུ་ཤེས་པ་ཟེར་ཏེ་10་པ་རེད། ད་དེ་ནི་ད་ལྟ་ཆོས་བདུན་པ་དེ་ག་རེ་བཤད། ཆོས་ཐམས་ཅད་བདག་མེད་པ་ཇི་ལྟ་བ་བཞིན་ཐུགས་སུ་ཆུད་པ་དེ་གཅིག་རེད་ཟེར་ལ། བརྒྱད་པ་དེ་འཇིག་རྟེན་སྲིད་པ་ལ་མངོན་པར་དགའ་བ་རབ་ཏུ་ཤེས་ཟེར་འདུག་བ། བྱས་ཙང་དེ་ལྟ་དེ་ད། ཆོས་ཀྱི་བདག་མེད་པ་དེའི་ལྡོག་ཕྱོགས་སྲིད་པ་ལ་ཆོས་ཀྱི་བདག་འཛིན་སླེབས་སོང་ཨ། དེ་འདྲ་ཡིན་ཙང་སྲིད་པ་ཟེར་དེ་ཡ་དེ་ཆོས་ཀྱི་བདག་འཛིན་དང་བདེན་འཛིན་ལ་བཞག་དགོས་པ་དེ་མདོ་སྡེ་དཀོན་མཆོག་སྤྲིན་ཁོ་རང་གཞུང་ལ་ཁ་གསལ་གི་འདུག་བ་ཟེར་བྱས་ཏེ་དེ་འདུག་དེ་དེ། སྲིད་པ་ཟེར་འཇིག་རྟེན་ལ་སྲིད་པ་མངོན་པར་དགའ་གི་ལབ་འདུག་བ། དེའི་ལྡོག་ཕྱོགས་ཆོས་ཐམས་ཅད་བདག་མེད་པ་ཟེར་གསུངས་འདུག་བ། དེ་འདྲ་ཡིན་ཙང་བཀའ་འདི་གི་སྲིད་པ་དེ་བདེན་འཛིན་གྱི་སྒྲིབ་པ་བཞག་དགོས་པ་དེ། ཨ་ནི། ཁོ་རང་རང་གི་གཞུང་ནས་ཁ་གསལ་གི་འདུག་མདོ་སྡེ་དཀོན་མཆོག་ཁོ་རང་རང་གི་གཞུང་གི་ས་བརྒྱད་པའི་གནས་སྐབས་སུ་སྒྲིབ་པ་ཐམས་ཅད་མེད་བྲལ་ཟེར་གྱི་སྒྲིབ་པ་དེ་བདེན་འཛིན་གྱི་སྒྲིབ་པ་བཞག་དགོས་པ་དེ་མདོ་ཁོ་རང་གི་བཀའ་གཞན་ནས་གོ་གི་འདུག་བ། ད་ལྟ་གི་དེ་རེད། ད་ལྟ་དེར་གསལ་པོ་གོ་གི་འདུག་ཆོས་ཐམས་ཅད་བདག་མེད་དོ་ཞེས་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། ཆོས་བདུན་པ་དེ། ཆོས་བརྒྱད་པ་དེ་འཇིག་རྟེན་སྲིད་པ་ལ་མངོན་པར་དགའ་བ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། ཆོས་བརྒྱད་པ་དེ། རེད་བ། བྱས་ཙང་དེ་སྤྲུལ་པ་དེ་འཇིག་རྟེན་སྤྲུལ་པ་ལ་དགའ་ཟེར་ན་ག་ལ་འཇིག་རྟེན་ཐོག་གི་གོ་ནོར་བདེན་པ་ཞེན་དེ་འཇིག་རྟེན་རེད་བ། བྱས་ཙང་དེ་སྤྲུལ་པ་དེ་ག་ཞིག་མི་ས་ཁ་ཞིག་མི་འདུག་བདེན་འཛིན་གྱི་སྤྲུལ་པ་ལ་བཞག་དགོས་པ་མདོ་ཁོ་རང་ལ་ཁ་གསལ་གི་འདུག་བ། དེ་རེད། ད་དེའི་མཚན་དེ་ཁ་གསལ་ཤོས་གཅིག་དེ་ད་འགྲེལ་བཤད་མཁན་པོའི་གི་དབུ་མ་འཇུག་པ་འགྲེལ་བཤད་དེ་ནང་ཐོན་གི་འདུག་ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་དེ་སྔ་ཕར་ཚུར་ང་ཚོ་དེ་ཕྱི་རུ་བེད་སྤྱོད་གཏོང་གི་མི་འདུག་བ། དེའི་མཚམས་དེ་གི་འགྲེལ་བཤད་ཀྱི་གཞུང་ཕུལ་དུ་རྨད་དུ་བྱུང་བ་ཞིག་འགྲེལ་བཤད་བཏང་འདུག་ཧ་ཅང་ཁ་གསལ་དང་ནན་པོ་འདུག་ད་འདི་འགྲེལ་བཤད་ཀྱི་གཞུང་འདི། ད་འགྲེལ་བཤད་མཁན་པོའི་གི་འགྲེལ་བཤད་ག་རེ་གསུངས་ཡོད་རེད་ད་ལྟ། ཡིན་གྱི་དེ་རེད། ད་སོ་སྐྱེ་གི་མི་འདི་རྟགས་གཅིག་གི་ནང་ལོགས་ལ་ཟད་པ་ཟེར་བའི་རྟགས་ཀྱི་ཁ་དེ་རེད། རེད་བ། དེ་ག་འདྲས་གསུངས་ཡོད་རེད་ཟེར་ན། འཇུག་པའི་རང་འགྲེལ་གྱི་ནང་ལོགས་ལ་ཤེས་བྱའི་སྒྲིབ་པ་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ཏུ་ཤེས་པའི་ཕྱིར་ཟེར་གསུངས་ཡོད་རེད་བ། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ཏུ་ཤེས་པའི་ཕྱིར་ཟེར། བྱས་ཙང་འཇུག་པའི་རང་འགྲེལ་གྱི་ནང་ལོགས་ལ་ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ཏུ་ཤེས་པའི་ཕྱིར་ཟེར་ན་ཤེས་སྒྲིབ་བཅས་པའི་མ་རིག་པ་ཟེར་གསུངས་རེད་བ། འཇུག་པའི་རང་འགྲེལ་ནང་གསུངས་འདུག་བ་དེ། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཟེར་གྱི་རེད་ན་ཤེས་བྱའི་སྒྲིབ་པའི་མཚན་ཉིད་ཡིན་མཁན་གྱི་མ་རིག་པ་བཤད་རེད་བ། ཤེས་སྒྲིབ་བཅས་མ་རིག་པ་བཤད་རེད་བ། བྱས་ཙང་ང་ཤེས་སྒྲིབ་བཅས་པའི་མ་རིག་པ་ཞིག་འཇུག་པའི་རང་འགྲེལ་ནང་གསལ་པོ་ཐོན་འདུག་བ། ཤེས་སྒྲིབ་བཅས་པའི་མ་རིག་པ་འཇུག་པའི་རང་འགྲེལ་ནང་གསལ་པོ་ཐོན་ཡིན་ཙང་འཇམ་མགོན་བླ་མའི་རྗེ་བཙུན་ཙོང་ཁ་པས་ཀྱང་དགོངས་པ་རབ་གསལ་ཤེས་སྒྲིབ་བཅས་པའི་མ་རིག་པ་ཡིན་གསུངས་པ། ཤེས་སྒྲིབ་བཅས་པའི་མ་རིག་པ་ཡིན་གསུངས་པ་རེད་བ། ད་དེ་ལ། འཇུག་པའི་རང་འགྲེལ་གྱི་ཚིག་དེ་ལ་ཨ་ནི་འགྲེལ་བཤད་མཁན་པོས་འགྲེལ་བཤད་རྒྱག་གི་རེད་ལ་ག་འདྲས་རྒྱག་རེད། ད་དེ་ལ་བཤད་རེད། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ཏུ་ཤེས་ཟེར་བཤད་ཡོད་དེ་ལ་ད་དེ་ལས་འཕྲོས་ཏེ་སྤྱིར་བཏང་མ་རིག་པ་ལ་གཉིས་ཡོད་རེད་ཟེར། འགྲེལ་བཤད། མ་རིག་པ་དེ་ལ་གཉིས་ཡོད་རེད་ཟེར། ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་ཡོད་རེད། ཉོན་མོངས་ཅན་གྱི་མ་རིག་པ་དེ་ཅི་འདྲ་རེད་ཟེར་ན། ཉོན་མོངས་ཅན་གྱི་མ་རིག་པ་དེ། བདག་དང་བདག་གི་སྙམ་པའི་བདེན་པ་མངོན་པར་ཞེན་ནས་འཇིག་རྟེན་འཁོར་བ་འཁོར་བའི་རྒྱུ་བཟོ་གི་ཡོད་རེད། ཉོན་མོངས་ཅན་གྱི་མ་རིག་པ་དེ། གོ་གི་འདུག་ཉོན་མོངས་ཅན་གྱི་མ་རིག་པ་དེ་གིས་བདག་དང་བདག་གི་སྙམ་པའི་བདེན་པ་མངོན་པར་ཞེན་ནས་འཁོར་བ་འཁོར་བའི་རྒྱུ་བཟོ་གི་ཡོད་རེད་ལ། ཉོན་མོངས་ཅན་གྱི་མ་རིག་པ་དེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཟུགས་ལ་སོགས་པའི་བདེན་པ་སྣང་བ་ཙམ་གྱིས་ཤེས་པར་བྱེད་ཀྱི་བདེན་པ་མངོན་པར་ཞེན་པའི་རྒྱུ་བཟོ་གི་མ་རེད་ལབ་འདུག་བ། ད་དེ་ཧ་ཅང་སྤུས་དག་ཅིག་འདུག་དེ་ལུང་དེ། ཉོན་མོངས་ཅན་གྱི་མ་རིག་པ་དེ་བདག་དང་བདག་གི་བདེན་པ་མངོན་པར་ཞེན་པའི་འཁོར་བ་འཁོར་བའི་རྒྱུ་རེད་ལ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཅི་འདྲ་རེད་ཟེར་ན། གཟུགས་སོགས་བདེན་པར་གྲུབ་པའི་སྣང་བ་ཙམ་ཤེས་བྱེད་རེད་མ་བདེན་འཛིན་ཤེས་པའི་རྒྱུ་མ་རེད་ལ། རེད་བ། ཆོས་ཀྱི་བདག་འཛིན་ཤེས་སྒྲིབ་ཡིན་པ་དང་། ཨ་ནི་ཆོས་ཀྱི་བདག་འཛིན་ཤེས་སྒྲིབ་ཡིན་ན་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་དེ་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད་བ། ཆོས་ཀྱི་བདག་འཛིན་ཤེས་སྒྲིབ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་དེ་ཆོས་ཀྱི་བདག་འཛིན་ཚུལ་ལྡན་མ་རིག་པ་བཞག་གི་རེད་བ། ཆོས་ཀྱི་བདག་འཛིན་ཚུལ་ལྡན་གྱི་མ་རིག་པ་ལ་གནས་ཤེ་ན་ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་དེ་བདེན་འཛིན་ཤེས་ཤིང་ག་བདེན་སྣང་ཙམ་ཤེས་ཀྱི་རེད་མ་ག་དངོས་གནས་བདེན་འཛིན་ཤེས་པའི་རྒྱུ་འགྲོ་གི་འདུག་བ། ག་རེ་ཟེར་ན་ཆོས་ཀྱི་བདག་འཛིན་ཤེས་པའི་རྒྱུ་འགྲོ་གི་འདུག་བ། ཆོས་ཀྱི་བདག་འཛིན་ཤེས་པའི་རྒྱུ་འགྲོ་ན། བདེན་འཛིན་ཤེས་པའི་རྒྱུ་འགྲོ་གི་དེ་ཆོས་ཀྱི་བདག་འཛིན་བདེན་འཛིན་རེད་བ། བྱས་ཙང་དེ་གི་ཆོས་ཀྱི་བདག་འཛིན་ཤེས་སྒྲིབ་མ་ཡིན་པ་ཉོན་སྒྲིབ་ཡིན་པ་དེ་ཧ་ཅང་ནས་ཧ་ཅང་གསལ་པོར་བཟོ་འདུག་བ། བྱས་ཙང་གི་འགྲེལ་བཤད་ཀྱི་ཚིག་དེ་ཤིན་ཏུ་ནས་གལ་ཆེ་པོ་རེད་འདུག་ད་ངས་འགྲེལ་བཤད་ཀྱི་ཚིག་ཇི་མ་ཇི་བཞིན་མ་ཅིག་ཤོད། མ་རིག་པ་ནི་གཉིས་ཏེ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་སོ། ཉོན་མོངས་ཅན་གྱི་མ་རིག་པ་ནི། བདག་དང་བདག་གི་སྙམ་པའི་བདེན་པ་མངོན་པར་ཞེན་པ་ཤེས་ནས་འཁོར་བའི་རྒྱུ་བྱེད་པའོ། ཉོན་མོངས་ཅན་མ་ཡིན་པ་ནི། གང་གཟུགས་ལ་སོགས་པ་རྣམས་སྣང་བ་ཙམ་རྒྱུ་ཡིན་གྱི་བདེན་པ་མངོན་པར་ཞེན་པའི་རྒྱུ་མ་ཡིན་ནོ། རེད་བ། ད་དེ་གི་འགྲེལ་བཤད་ན་དེ། བདེན་པ་མངོན་པར་ཞེན་པ་མེད་པ་ཉིད་ཀྱིས་འདོད་ཆགས་ལ་སོགས་པའི་ཉོན་མོངས་ཤེས་པ་མི་ཤེས་པས་ཉོན་མོངས་ཅན་མ་ཡིན་ནོ། བྱས་ཙང་ད་དེ་འགྲེལ་བཤད་ཀྱི་གཞུང་འདི་ཤིན་ཏུ་ནས་གལ་ཆེན་པོ་དེ་སོང་བས་ད་དེའི་སྤུས་དག་ཞིག་གསུངས་འདུག་བ། དེ་འདྲ་ཡིན་ཙང་ད་ང་ཚོ་ཆོས་ཀྱི་བདག་འཛིན་དེ་ཤེས་སྒྲིབ་ཡིན་ན། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་དེ་བདེན་སྣང་ཙམ་ཤེས་བྱེད་ཆོག་གི་མ་རེད། ད་ག་རེ་ཤེས་བྱེད་འགྲོ་གི་རེད། བདེན་འཛིན་ཁོ་རང་ཤེས་བྱེད་འགྲོ་གི་རེད་ཉོན་མོངས་ཅན་གྱི་མ་རིག་པ་དེ། ད་ཆོས་ཀྱི་བདག་འཛིན་དེ་ཤེས་སྒྲིབ་མིན་པ་ཉོན་སྒྲིབ་བཞག་ཡིན་དུས་ལ། ད་བདེན་འཛིན་ཡོངས་སུ་རྫོགས་པ་ཉོན་སྒྲིབ་ཆགས་ས་རེད་བ། བདེན་འཛིན་ཡོངས་སུ་རྫོགས་པ་ཉོན་སྒྲིབ་ཆགས་ས་ད་ཉོན་མོངས་ཅན་གྱི་མ་ཡིན་པའི་མ་རིག་པ་དེ་བདེན་སྣང་ཙམ་ཞིག་མ་གཏོགས་བདེན་འཛིན་ཤེས་བྱ་ཆོག་གི་མ་རེད་བ། ཅེས་འགྲེལ་བཤད་ཀྱི་གཞུང་དེ་སྤུས་དག་ཅིག་བསྒྲིགས་འདུག་ད། བདེན་འཛིན་ཉོན་སྒྲིབ་ཡིན་པ་དེ་འགྲེལ་བཤད་མཁན་པོའི་གཞུང་དེ་ཧ་ཅང་ནས་ཧ་ཅང་ཁ་གསལ་པོ་བསྒྲིགས་འདུག་སོང་། ད་ངས་དང་པོ་དེ། དཔལ་ལྡན་ཟླ་བའི་གི་བཞི་བརྒྱ་པའི་འགྲེལ་བ་དེ་གལ་ཆེ་དེ་ཟེར་ཞིང་དེ་ཁུངས་ཤུགས་དེ་ཤུགས་ཆེ་ན་དེ་དཔལ་ལྡན་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལས་དང་ཉོན་མོངས་ཟད་པའི་མཐའ་ཟེར་གྱི་དེ་ཤུགས་ཆེ་སྤྲད་ཡག་གི་ གཉིས་པ་དེ་དེ་གལ་ཆེན་པོ་རེད། དེ་གི་ཁུངས་ན་དེ་བཅོམ་ལྡན་འདས་ཀྱི་མདོ་སྡེ་དཀོན་མཆོག་སྤྲིན་གྱི་གཞུང་དེ་དཔེ་རེད་བཞག་སོང་། དེ་དག་ཡོངས་སུ་རྫོགས་པ་ཤུགས་ཀྱིས་དེ་ཏིག་རེ་ཁ་གསལ་བོ་ན་དེ་འགྲེལ་ཡོང་གི་དེ་འགྲེལ་བཤད་མཁན་པོའི་གཞུང་དེ་འགྲེལ་བཞག་ཟེར་གི། ཁོང་ཚོ་བཞི་དེ་གོང་གི་འགྲེལ་ཡོང་དུས་ལ། ཨ་ནི་ཆོས་ཀྱི་བདག་འཛིན་དེ་ཕྱི་འགྲེལ་མ་ཡིན་པ་ཉེ་འགྲེལ་ཡིན་པ་དེ་ཁ་གསལ་གཏིང་གསལ་ན་ཡིན་བཟོ་གི་འདུག་བ། དེ་གནད་དེ་གཅིག་རེད་ད། ད་ང་ཚོ་གསང་སེམས་གཉིས་པ་ཞིག་ཏུ་རྒྱུ་ནས་ཅིག་བཤད་པ་ཡིན་ན། ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་དེ་བཞི་དེ། དུག་གསུམ་ཟེར་བཞི་དེ་འཁོར་བའི་རྩ་བ་རེད། རེད་བ། འཁོར་བ་ལས་གྲོལ་བ་ལ་དུག་གསུམ་སྤང་དགོས། དུག་གསུམ་ཉོན་མོངས། དུག་གསུམ་དེ་ཉོན་མོངས་ཡིན་ཟེར་གི་མ་གཏོགས་དུག་གསུམ་དེ། དུག་གསུམ་གྱི་ཡ་གྱལ་གཏི་མུག་དེ་ཤེས་སྒྲིབ་ཡིན་ཟེར་མཁན་སུ་གཅིག་ཡོད་མ་རེད་བ། བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ལ་ཐུག་གི་བར་དུ་རང་སྡེ་གྲུབ་མཐའ་གང་ཅིག་གི་དུག་གསུམ་དེ་ཉོན་མོངས་ཡིན་ཟེར་གི་རེད་མ་གཏོགས་དུག་གསུམ་གྱི་ནང་ནས་འདོད་ཆགས་ཞེ་སྡང་གཉིས་དེ་ཉོན་མོངས་རེད། གཏི་མུག་དེ་ཤེས་སྒྲིབ་རེད་ཟེར་མཁན་ཡོད་མ་རེད་བ། དེ་ས་དུག་གསུམ་ཀ་ཅི་ཡིན་ཟེར་གི་ཡོད། དུག་གསུམ་ཉོན་མོངས་ཡིན་ཟེར་གི་ཡོད། དུག་གསུམ་ཀ་ཉོན་མོངས་ཡིན་ཟེར་གི་ཡོད། དུག་གསུམ་ཀ་ཉོན་མོངས་ཡིན་ཟེར་གི་ཡོད་ཙང་དུག་གསུམ་གྱི་ཡ་གྱལ་གཏི་མུག་དེ། དུག་གསུམ་གྱི་ཡ་གྱལ་གཏི་མུག་དེ། དུག་གསུམ་ཡ་གྱལ་གཏི་མུག་ཡོད་རེད་བ། དུག་གསུམ་གྱི་ཡ་གྱལ་གཏི་མུག་དེ། ག་འདྲ་ཞིག་ངེས་ཟེར། གཏི་མུག་དེ། གང་ཟག་དང་ཆོས་ལ་བདེན་པར་ཞེན་པའི་བདེན་འཛིན་བྱེད་དེ་གཏི་མུག་ཟེར། དུག་གསུམ་གྱི་ཡ་གྱལ་གཏི་མུག་དེ་གང་ཟག་དང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཞིག་ལ་གཏི་མུག་ངེས་ཟེར་ཡོད། རེད་བ། དེའི་སྐད་ཆ་འགྲོ་སྟངས་དེ་སྐད་ཆ་གལ་ཆེན་པོ་གཉིས་པ་ཞིག་ཆགས་ཡོད། ད་ལྟ་ངས་བཤད་སྟངས་དེ། མོ་ཊ་ནང་བཞིན་ན་སྒལ་ཁྲི་ནང་གཅིག་འགྲོ་རེད་བ། ད་སྒལ་ཁྲི་གཉིས་པ་ནང་གཅིག་བལྟ་བ་ཡིན་ན་སྐད་ཆ་གཉིས་པ་དེ་འགྲོ་བ་ཡིན་ན་ད་ལྟ་དེ་རེད། རེད་བ། དུག་གསུམ་ཉོན་མོངས་རེད་བཤད་གི་རེད་མ་གཏོགས་དུག་གསུམ་དེ་ནང་ལོགས་ལས། འདོད་ཆགས་ཞེ་སྡང་གཉིས་ཉེ་འགྲེལ་རེད་ཅེས་གཏི་མུག་ཤེས་སྒྲིབ་རེད་ཟེར་མཁན་ཞིག་བཤད་ན་འགྲིག་གི་མ་རེད་ཟེར། དེ་མདོ་སྡེ་གཅིག་ནས་ཡོད་ཡོད་མ་རེད། གྲུབ་མཐའ་སྨྲ་བའི་ཆོས་སྐད་ཡོད་མ་རེད་ཟེར། དེ་སྐད་ཆ་བཤད་ན་འགྲིག་གི་མ་རེད་བ། བྱས་ཙང་དུག་གསུམ་ཀ་ཉོན་མོངས་བཤད་དགོས་ཡོད་རེད། དུག་གསུམ་ཀ་ཉོན་མོངས་བཤད་དགོས་ཡོད་ཙང་གཏི་མུག་ཉོན་མོངས་བཤད་དགོས་རེད་བ། གཏི་མུག་ཉོན་མོངས་བཤད་དགོས་ན་གཏི་མུག་ཟེར་དེ་ཞིག་དེ་གང་ཟག་བདག་འཛིན་གཅིག་པོ་མ་རེད་བ། ཆོས་ཀྱི་བདག་འཛིན་རེད་བ་ཟེར་གི་ཡོད། གཏི་མུག་ཟེར་དེ་ཞིག་དེ་གང་ཟག་བདག་འཛིན་གཅིག་པོ་མ་རེད་བ། གཏི་མུག་དེ་ཆོས་ཀྱི་བདག་འཛིན་རེད་བ་ཟེར། རྒྱུ་མཚན་ཅི་རེད་ཟེར་ན་དུག་གསུམ་ཡ་གྱལ་གྱི་གཏི་མུག་དེ་བདེན་འཛིན་ལ་བཞག་དགོས་པ་དེ། འཕགས་པ་ལྷ་ཡི་དབུ་མ་བཞི་བརྒྱ་པ། ཁ་གསལ་བོ་རེད། དཔལ་ལྡན་ཟླ་བའི་གི་བཞི་བརྒྱ་པའི་འགྲེལ་བ། དཔེ་གལ་ཆེན་པོ་ཆགས་ཡོད་ད། རེད་བ། སྲིད་པའི་ས་བོན་རྣམ་ཤེས་དེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལ། ཡུལ་ལ་བདག་མེད་རྟོགས་ན་ནི། སྲིད་པ་ས་བོན་འགག་པར་འགྱུར་ཟེར་ལ། རེད་བ་དེ། འཁོར་བ་གི་འཆིང་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་བདེན་འཛིན་མ་རིག་པའི་རྣམ་ཤེས་རེད་ལ་རེད་བ། སྲིད་པའི་ས་བོན་རྣམ་ཤེས་དེ། སྲིད་པ་འཁོར་བ་འཆིང་བྱེད་ཀྱི་རྒྱུ་ཡི་ས་བོན། རྒྱུ་ཡི་གཙོ་བོ་རྩ་བ་དེ་སུ་རེད་ཟེར་ན། རྣམ་ཤེས་བདེན་འཛིན་མ་རིག་པ་དེ་རེད་ལ་རེད་བ། སྲིད་པའི་ས་བོན་རྣམ་ཤེས་དེ། ཡུལ་ལ། སྲིད་པའི་ས་བོན་རྣམ་ཤེས་དེ། ཁར་ས། སྲིད་པའི་ས་བོན་རྣམ་ཤེས་དེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལ། ཅེས་སྲིད་པ་འཁོར་བ་འབྱུང་བའི་རྩ་བ་དེ། ཨ་ནི་ག་བདག་འཛིན་དེ་རེད་ལ། དེའི་ཕྱིར་ཡུལ་རྣམས་དེ་ཡི་སྤྱོད་ཡུལ་ལ་ཟེར་ན་བདེན་པ་ངེས་པ་ཞིག་ཡོད་རེད། དེ་ཅི་ནས་ཀར་ཡུལ་ལ་བདག་མེད་རྟོགས་ན་ནི། སྲིད་པ་ས་བོན་འགག་པར་འགྱུར་ཟེར་ལ་རེད།